ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ་ཁྲིམས་བཟོའི་ལས་དོན་རྒྱས་པ་གཉིས་པའི་ཐོག་ལ་ཕེབས་ཡ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་19པའི་ཐོག་ལ་ཕྱི་ཚེས་22ཀྱི་ལས་རིམ་ཁོངས་ལ་ཡོད་རེད། བགྲོ་གླེང་གི་གོ་སྐབས་ཕུལ་དུས་སྐར་མ་གསུམ་གསུམ་མ་གཏོགས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྐར་མ་གསུམ་མ་གཏོགས་མེད་དུས། ད་ལྟ་དེ་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་འདི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁ་ཅིག་འདི་ད་གྲོས་ཚོགས་སྐབས་17གྲོས་ཚོགས་དང་པོ་ཚོགས་དུས་ནས་སོ་སོས་འདི་བཤད་ཡོད། དགག་པ་རྒྱག་གི་ཡིན། འདི་ག་དུས་སླེབས་པ་ཡིན་ནའི་ད་འདོད་ད་ག་རང་ཡིན། དགག་པ་ཚད་མཐོ་པོའི་ངོས་ནས་དགག་པ་རྒྱག་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་ལྟ་ཡི་གེ་འདས་དེ་ངས་ཁྲིམས་ཞིབ་པ་གཉིས་འདི་ཁྲིམས་འགལ་བྱས་པ་འདི་གསལ་པོ་རེད། ད་ག་ནང་བཞིན་བཙན་འཛུལ་བྱས་པ་འདི་གསལ་པོ་རེད། གང་ཡིན་ཟེར་ན། ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ཡར་ཤོག་ལབ་མཁན་སུ་གཅིག་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་གསུམ་ཆ་གཉིས་ཀྱིས་ཕུད་བཞག་པའི་གི་གང་ཟག་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཡིག་ཆ་ཨང་339འདི་ད་ལྟ་ནུས་མེད་ཆགས་ཡོད་མ་རེད་ད། ད་ལྟ་ལྷག་བསྡད་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཡིག་ཆ་ནང་། དེ་འདྲ་ཡིན་དུས་འདི་གང་ལྟར་ནུས་མེད་མ་ཆགས་གཙང་མ་མ་ཆགས་བར་དུ་ག་དུས་ཡིན་ནའི་དགག་པ་རྒྱག་གི་ཡིན། གང་ལྟར་མི་འདི་གཉིས་ཁྲིམས་འགལ་དང་བཙན་འཛུལ་བྱས་པ་འདི་གསལ་པོ་རེད། ད་ག་ནང་བཞིན་གྲོས་འཆར་འདོན་མཁན་སྲིད་སྐྱོང་གིས་ཁ་སང་འགྲེལ་བཤད་ག་རེ་བརྒྱབ་རེད་ལབ་ན། ད་གང་ལྟར་དམངས་གཙོ་ཚད་ལྡན་ཡོང་དགོས་ཀྱི་རེད། དེ་འདྲ་ཡིན་དུས་དམངས་གཙོ་ཀ་བ་གསུམ་ཆ་ཚང་ཡོད་དགོས་ཀྱི་རེད། གསུང་གི་རེད། དམངས་གཙོ་ཚད་ལྡན་ཡོང་དགོས་ཀྱི་ཡོད་ན་ཁྲིམས་དང་སྒྲིག་གཞི་སྲུང་དགོས་ཀྱི་མ་རེད་པས། དམངས་གཙོ་ཚད་ལྡན་ཡོང་དགོས་ཀྱི་ལབ་ཁྲིམས་དང་སྒྲིག་གཞི་ལག་བསྟར་མ་བྱེད་མཁན། བརྩི་སྲུང་མ་བྱེད་མཁན་དེ་ཚོ་ལ་གུ་ཡངས་བཏང་མི་ངོ་སྲུང་བསྡད་ཀྱི་ཡོད་རེད་པས། དེ་འདྲ་ཡིན་ཙང་སྐད་ཆ་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་སྲིད་སྐྱོང་ངོས་ནས། ད་ག་ནང་བཞིན་ཡི་གེ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་མིང་ཁུར་བསྡད་མཁན་གང་ཟག་གཉིས་དེ་ལ་ཁྲིམས་མཐུན་ངོས་འཛིན་བྱེད་ཀྱི་ལབ་ཀྱི་ཡོད་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་བཞག་ཡིག་ཆ་ཨང་339འདི་ག་འདྲས་ནུས་མེད་བཏང་ཐུབ་ཀྱི་རེད། འདི་ཁྲིམས་མཐུན་བཞག་བཞག་ཡོད་མ་རེད་པས། དེ་འདྲ་ཡིན་ཙང་འདི་ཚོ་ཡིག་ཆ་འདི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡོད་ན་ཡིག་ཆ་ཨང་339འདི་ག་པར་སྐྱེལ་གི། འདི་སུས་བདག་པོ་རྒྱག་གི་རེད། ཕྱོགས་གཅིག་ནས་ཁྲིམས་དང་སྒྲིག་གཞི་ཞེ་པོ་ཅིག་བརྩི་གི་ཡིན་མདོག་མདོག་བྱས། ཕྱོགས་གཅིག་ནས་གང་ཟག་གཉིས་དེར་ངོ་སྲུང་བསྡད་བསྡད་ཡོད་རེད་བ། ཁྲིམས་མཐུན་ཡིན་ལབ། ཁྲིམས་མཐུན་ཡིན་པ་གི་གཞི་ག་པར་བཞག་གི་ཡིན་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིག་ཆ་ཨང་339འདི་ག་པར་སྐྱེལ་གྱི་ཡིན་པས། འདི་ཚོ་གསལ་པོ་བཟོ་དགོས་རེད་མ་གཏོགས་འདི་གསལ་པོ་མ་ཆགས་བར་དུ་གང་ལྟར་ཁྲིམས་ཞིབ་པ་མིང་ཁུར་བསྡད་མཁན་གཉིས་འདི་ཁྲིམས་འགལ་ཡིན་པ་བརྩི་སྲུང་ག་ལ་བ་བཙན་བཟུང་བྱས་ནས་ཡོང་བསྡད་མཁན་ཡིན་པ། དུས་རྟག་ཏུ་དགག་པ་རྒྱག་གི་ཡོད། ད་འདོད་མུ་མཐུད་ནས་དགག་པ་རྒྱག་གི་ཡིན་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ཚོགས་གཙོ་གིས་ཁ་སང་འདི་ནང་མར་གསལ་བཤད་གནང་སོང་། འདས་པ་དེ་འདས་པ་རེད། འདས་པ་དེ་འདས་པ་རེད་ལབ་ན་ག་རེ་གསུང་གི་ཡོད་རེད། ཡིག་ཆ་ཨང་339འདི་ཨ་ནི། ད་ཡོད་མ་རེད་གསུང་གི་ཡོད་རེད་པས། ཚོགས་གཙོ་རྐུབ་བཀྱག་སྒང་བསྡད་བཞུགས་ཚར་བའི་རྗེས་ལ་ཡིག་ཆ་ཨང་339འདི་ཡོད་མ་རེད་གསུང་གི་ཡོད་རེད་པས། སྐད་ཆ་དེ་ཚོ་རྩ་བ་ནས་ཏག་ཏག་བསྡད་ཀྱི་མི་འདུག་ད། མ་འོངས་པ་བྱེད་ཕྱོགས་བསམ་བློ་བཏང་དགོས་རེད་གསུང་གི་ཡོད་རེད། མ་འོངས་པ་བྱེད་ཕྱོགས་བྱེད་དགོས་ན་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་དགོས་ཀྱི་རེད་བ། ཁྲིམས་དང་སྒྲིག་གཞི་དེ་ཕར་བཞག་མི་ངོ་སྲུང་ཡ་ཆེད་དུ་ལ་འདས་པ་འདས་པ་རེད་གསུང་ན་ག་རེ་གསུང་གི་ཡོད་རེད་སྐད་ཆ་དེ་ཚོ། ཚོགས་གཙོའི་རྐུབ་བཀྱག་སྒང་ལ་བཞུགས་པའི་གི་བཀའ་མོལ་དེ་རེད་མི་འདུག་ད། དེ་ཚོ་དགོངས་པ་ཡག་པོ་བཞེས་ནས་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས། ལས་དོན་སྒྲུབ་དགོས་ཀྱི་རེད། ལས་དོན་བྱེད་དགོས་ཀྱི་རེད་ལ་ཁྲིམས་དང་སྒྲིག་གཞི་མ་སྲུང་ན་འགྲིག་མ་རེད་པ། ཁྲིམས་བཟོ་ལྷན་ཚོགས་ལ་དམིགས་བསལ་ང་ཚོ་ཁྲིམས་དང་སྒྲིག་གཞི་སྲུང་དགོས་ཀྱི་རེད་པ། མི་ངོ་སྲུང་བསྡད་ཚད་ཀྱིས་དམངས་གཙོ་ཚད་ལྡན་ཡོང་ཐུབ་མ་རེད་ད། དམངས་གཙོ་ཚད་ལྡན་ཡོང་དགོས་ཀྱི་ཡོད་ན་ཁྲིམས་དང་སྒྲིག་གཞི་སྲུང་དགོས་ཀྱི་རེད། ཁྲིམས་དང་སྒྲིག་གཞི་བར་ལ་མི་གང་ཟག་འགྲོ་མ་ཐུབ་ན། ད་ག་ནང་བཞིན་ཨ་ནི་མི་སུ་གཅིག་གི་བར་ལ་གཅིག་འགྲོ་ཐུབ་མ་རེད་ད། དེ་འདྲ་ཡིན་ཙང་མ་འོངས་པ་གང་ལྟར་ཁྲིམས་དང་སྒྲིག་གཞི་མ་སྲུང་ཆེད་དུ་དུས་རྟག་ཏུ་དགག་པ་རྒྱག་གི་ཡིན། ད་དུང་ཡིག་ཆ་ཨང་339ལྷག་ཡོད་རེད་ད། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19པའི་ཐོག་ལ་ཡ་ཨ་ནི་དྲི་བ་གཉིས་པ་ཕེབས་བཞིན་པ་རེད། བྱས་ཙང་བགྲོ་གླེང་རེད། ད་བཟོ་བཅོས་གྲོས་འཆར་རེད། ག་རེ་ཡིན་ན་གནང་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་རེད། ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཆོས་ཐོག་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཅིག་ད་རིང་བཀའ་ཤག་གིས་ད་ཐེངས་གཉིས་པ་ཕལ་ཆེར་འདུག་སེ་བསྣམས་ཕེབས་པ་རེད། འདི་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཞུ་ཡ་ཡིན། བཅའ་ཁྲིམས་དོན་ཚན་36ནང་ལ་ཡ་ཨ་ནི་ཁྲིམས་བཟོའི་ལས་དོན་འདི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བསྐུར་བཞག་ཡོད་རེད། བྱས་ཙང་བཅའ་ཁྲིམས་བསྐྱར་བཅོས་བྱས་རེད། ད་འབྲེལ་བའི་ཐོག་ནས་ལས་དོན་ག་རེ་ཡིན་པ་ཡིན་ནའི་འདི་ཆ་ཚང་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ མ་གནང་པ་ཡིན་ན་ལམ་ཁ་གཞན་དག་ཡོད་མ་རེད། ད་ལྟའི་ང་ཚོའི་དཀའ་ངལ་འདི་ལམ་ཁ་གཉིས་རང་རེད། ད་ལྟ་ཡང་ན་ད་ལྟའི་བཀའ་ཤག་གིས་བསྣམས་ཕེབས་པ་འདི་འོས་ཆོས་འདི་བསྐྱར་བཅོས་བྱས་རེད། ཡང་ན་ད་ལོ་30་འདི་40་བཟོ་དགོས་ནའི་རེད། 35་བཟོ་དགོས་ནའི་རེད། གང་ལྟར་འདི་མ་གཏོགས་འདི་གཉིས་ལས་ལྷག་པའི་ལམ་ཁ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལོ་30་ཟེར་ཡ་དེ་2021་ཕྱི་ཟླ་6་པ་ནས་ཁོ་དུས་ཡུན་རྫོགས་པ་རེད། ཀྱང་འདི་ལ་ཡ་ད་ང་རང་ཚོ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་དུས་ཐོག་ལ་ཡ་གནང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་དཀའ་ངལ་འདི་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་ངས་མཐའ་དོན་དུ་ག་རེ་ཞུ་དགོས་ལབ་པ་ཡིན་ན། ད་ང་རང་ཚོ་དཀའ་ངལ་འདི་གང་ལྟར་འདུག་སེ་མུ་མཐུད་ནས་སླེབས་པ་རེད། ཐོག་མ་དམ་འབུལ་བྱེད་ཕྱོགས་ཐོག་ལ་ཡ་དཀའ་ངལ་བྱུང་རྗེས་ཐོག་མ་དམ་འབུལ་བྱེད་ཕྱོགས་ཐོག་ལ་ཡ་དཀའ་ངལ་སེལ་མ་ཐུབ་པ་བྱས་རྗེས་མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་མཚན་བཀོད་སྙན་ཞུ་ཕུལ་ཐུབ་པ་རེད། ཕུལ་རྗེས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ནས་ང་ཚོ་དམ་བཅའ་ཕུལ་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གང་ལྟར་ང་ཚོས་ཐུགས་ཕམ་ཐེངས་གཅིག་བཟོས་ཚར་བ་རེད། དེ་འདྲ་ཡིན་དུས་གང་ལྟར་ད་ལྟའི་ང་ཚོས་བཅའ་ཁྲིམས་བསྐྱར་བཅོས་དེ་དུས་ཐོག་ལ་མ་ཕྱིན་པ་ཡིན་ན་ལམ་ཁ་གཅིག་མ་གཏོགས་ཡོད་མ་རེད་བསམ་གྱི་འདུག་བསམ་པ་ལ། ཡང་བསྐྱར་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བཟོ་ཡས་ཀྱི་ལས་ཀ་བྱེད་ཀྱི་རེད་པས་བྱེད་ཀྱི་མ་རེད་ཟེར་བའི་ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་གཙོ་མཆོག་བགྲོ་གླེང་ཆ་ཤས་ལེན་གྱི་ཡོད། དཔལ་ཚོགས་གཙོ་མཆོག་གིས་ད་ལྟ་ཁྲིམས་འཆར་འདི་ཐོག་ལ་བགྲོ་གླེང་ལེན་པའི་སྐབས་སུ་ལ་དགོངས་པ་བཞེས་ཕྱོགས་ཐོག་ནས་ད་འདས་པའི་གནས་ཚུལ་འདི་འདས་པ་དང་ད་གོམ་པ་མདུན་སྐྱོད་རྒྱག་དགོས་ཀྱི་རེད་ཟེར་ནས་བཀའ་སློབ་ལམ་སྟོན་ཕེབས་པ་རེད། གནད་འགག་ཆེན་པོ་རེད་ཞུ་བ་ཡིན། ཡིན་ན་ཡང་དཀའ་ངལ་འདུག་ང་རང་ཚོ་གནས་སྟངས་མང་པོ་ཅིག་གི་ཐོག་ནས་ལངས་ཕྱོགས་ཅིག་ཟིན། འདིའི་རྒྱུ་རྐྱེན་གྱི་ཐོག་བྱས་ད་ད་ལྟ་ཧ་ལམ་ལོ་2་ལྷག་གི་གནས་ཚུལ་གྱི་ཐོག་ནས་ད་ད་ལྟ་གནས་སྟངས་འདི་འདྲ་ཅིག་ལྷག་བསྡད་ཀྱི་ཡོད་རེད། ཁྲིམས་འཆར་འདི་འདྲ་ཅིག་སླེབས་དགོས་པ་ཆགས་ཀྱི་ཡོད་རེད། ཡིག་ཆ་ཨང་39་གི་ལུང་འདྲེན་གྱི་ཐོག་ནས་ཁ་སང་དགག་པ་བརྒྱབ་པ་རེད། རྒྱུ་མཚན་ཡོད་རེད། ད་ལྟའི་དགག་པ་སླེབས་ཀྱི་ཡོད་རེད། ཡིག་ཆ་ཨང་39་ནུས་མེད་བཏང་ཡ་ལ་གྲོས་ཚོགས་ལ་ནུས་པ་ཡོད་མ་རེད་ལ། ལག་བསྟར་བཏང་ཡ་ལ་ནུས་པ་ཡོད་མ་རེད། དངོས་ཡོད་རེད། ད་དེ་ཁས་ལེན་བྱེད་དགོས་ཀྱི་རེད། ད་ད་ག་རང་གི་ཐོག་ནས་ད་རུང་བསྡད་བསྡད་པ་ཡིན་ན་ང་ཚོ་དཀའ་ངལ་ག་འཕྲད་ས་རེད། ད་ལྟའི་གི་གནས་བབ་ཐོག་ནས་ཁྲིམས་ཞིབ་ཁང་སྟོང་པ་ཆགས་འགྲོ་གི་རེད། ད་དེ་ནི་རྩིས་ཞིབ་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད། འོས་བསྡུ་གི་གནས་སྟངས་ཅིག་ཆགས་ཀྱི་རེད། ག་ལེ་ག་ལེ་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། དེ་སོང་ཙང་ང་རང་བསམ་ཚུལ་ལ་ད་ལྟའི་གི་ཁྲིམས་འཆར་གཉིས་སླེབས་ཀྱི་ཡོད་རེད། འགྲོ་དགོས་ཀྱི་རེད་བསམ་གྱི་འདུག་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ལ་སོ་སོའི་ངོས་ནས་བགྲོ་གླེང་བྱུང་བ་གཞིར་བཟུང་བསྐྱར་བཅོས་ཀྱི་ཚིག་བརྗོད་ཐོག་ལ་གནས་སྟངས་ཁ་ཤས་ཤིག་སླེབས་སོང་། གང་ལྟར་དེ་འདྲའི་བསྐྱར་བཅོས་ཀྱི་ཐོག་ནས་ཅིག་འགྲོ་ཐུབ་ཀྱི་ཡོད་ན་འབད་བརྩོན་ཞུ་བ་ཡིན། ཡིན་ནའི་མ་འགྲོ་བ་ཡིན་ན་དེ་གི་སྐུ་མདུན་གྱི་ཐུགས་ཕམ་བཟོ་གི་རེད་ལ་སོགས་པ་དང་དེ་འདྲའི་རྩ་བ་རང་ནས་ཁས་ལེན་མེད་ད། དམངས་གཙོའི་གི་ཐོག་ནས་སོ་སོ་གི་ཆ་ཤས་ལེན་འབད་བརྩོན་བྱེད་བགྲོ་གླེང་བྱེད་གུས་བརྩི་ཞུ་ཐབས་ཤེས་བྱས་ནས་ཨ་ནི་འབད་བརྩོན་ཅིག་བྱེད་དགོས་ཆགས་བསྡད་ཤག་ད་ལྟའི་གི་ལས་དོན་འདིའི་གི་ཐོག་ནས་ང་ཚོ་དཀའ་ངལ་འཕྲད་རེད། དཀའ་ངལ་འདི་ཁས་ལེན་ཞུ་དགོས་རེད། ད་གོམ་པ་རྒྱབ་པའི་ཆེད་དུ་དེའི་གི་ཨ་ནི་ལམ་ཁ་འདི་ཟིན་བྱས་བསྐྱར་གསོའི་གི་ལམ་ཅིག་ངས་མཐོང་བསྡད་ཀྱི་འདུག་ཁྲིམས་འཆར་གཉིས་ཀ་འབྲེལ་བ་འདི་ག་རེ་ཆགས་ཀྱི་འདུག་ཟེར་བ་ན་ཁྲིམས་འཆར་དང་པོ་འདི་འགྲོ་བ་ཡིན་ན་དམ་འབུལ་ཞུ་ས་བྱས་ནས་ཡོད་མ་རེད། བཅའ་ཁྲིམས་ཀྱི་ཐོག་ནས་འགྲོ་ཐུབ་པ་ཡིན་ན་དམ་འབུལ་ཞུ་ས་ཡོད་མ་རེད། དེ་སོང་ཙང་ཁོ་གཉིས་ཀ་འགྲོ་བའི་ཐོག་ནས་བློ་གཟུར་གནས་པའི་ཐོག་ནས་རེད་བ་ལ་གལ་སྲིད་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཏན་ཏན་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་རྗེས་ནས་ཏན་ཏན་བཟོ་བཅོས་ཀྱི་ཐོག་ནས་གོ་སྐབས་རག་གི་རེད། དེ་ལ་དགག་པ་ཕེབས་ཀྱི་རེད་ལ་དགའ་བསུ་ཞུ་ཡས་ཡིན་ད། ཡིན་ན་ཐབས་ཤེས་ཅིག་གནང་དགོས་ཀྱི་འདུག་ཞུ་ཡས་ཡིན། ཐུགས་རྗེ་གནང་།